གུས་ཕྱག་ཕུལ་ཐུབ་པའི་ཐོག་ནས། དེ་རིང་ནས་བཙན་བྱོལ་བོད་ཀྱི་གཞུང་ཁྲིམས་འཛིན་ཁང་སྐུ་སྒེར་སློབ་ཁྲིད་ཀྱི་འཛིན་གྲྭ་དང་པོའི་ཐོག་ལ་ཡང་ཆིབས་བསྒྱུར་གནང་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་གཞུང་སྐུ་ཚབ་ས་གནས་འགོ་འཛིན་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། སློབ་ཕྲུག་ཚོའི་ཕ་མ་རྣམ་པ། སློབ་ཕྲུག་རྣམ་པ། ད་ག་ནང་བཞིན་དགེ་རྒན་རྣམ་པ། བོད་གཞུང་ཁྲིམས་འཛིན་ཁང་གི་རྒྱུན་ལས། ཚོགས་མི། ལས་བྱེད་ཚང་མ་ལ་ཡང་ངས་བཙན་བྱོལ་བོད་གཞུང་ཁྲིམས་འཛིན་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་དགའ་བསུ་དང་སྦྲགས་བྱས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡིན། ད་ཚང་མས་དགོངས་པ་མངའ་གསལ་རེད། དགུན་ཁ་བདག་བཞིན་ཡོད་པའི་སློབ་གྲྭ་ཁག་ཚང་མ་ཟླ་བ་གསུམ་རིང་ལ་ཡ་གུང་སེང་ཡོད་རེད། འདིའི་སྐབས་ལ་ཡ་སློབ་གྲྭའི་སློབ་ཕྲུག་ཚོ་ལ་ཡ་དུས་ཚོད་སྟོང་པ་མང་པོ་ཅིག་ཡོད་ཙང་། འདིའི་ཁེ་ཕན་འདི་བཙན་བྱོལ་བོད་ཀྱི་གཞུང་ཁྲིམས་འཛིན་ཁང་གིས་བཞེས་བྱས། ང་ཚོས་བོད་པའི་སློབ་ཕྲུག་ཚོ་རུབ་རུབ་བྱས་བྱས་ཉི་མ་40འི་རིང་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཐོག་མར་སྔ་དགོང་གཉིས་ཁ་འདོན། དེ་ནས་བོད་ཀྱི་སྐད། བོད་ཀྱི་བོད་ཡིག་འབྲི་ཀློག་བོད་ཀྱི་གཞས། ཞབས་བྲོ། རོལ་ཆ། འདུག་བྱས་བྱས་ང་ཚོས་སློབ་ཁྲིད་ལས་འགུལ་འདི་བརྩམས་བྱས་ད་ལོའི་ང་ཚོ་ལོ་13འདུག་བྱས་བྱས་འགྲོ་གི་ཡོད། འདིའི་ལོ་13ནང་ད་ང་ཚོ་འདི་ལས་འགུལ་བརྩམས་ནས་ད་ལོའི་ཉི་མ་40འི་རིང་ལ་ཡ་སློབ་ཕྲུག་ཚོས་སོ་སོའི་ཉི་མ་40འི་རིང་ལ་ཡ་གང་སྦྱངས་པ་འདི་དེ་ཆ་ཚང་དེ་རིང་འཁྲབ་སྟོན་གྱི་གཟུགས་སུ་ཡ་མཛད་སྒོ་གོ་སྒྲིག་གནང་བྱས། ཕ་མ་ཚོ་གདན་འདྲེན་ཞུས། སྐུ་མགྲོན་ཚོ་གདན་འདྲེན་ཞུས་བྱས། འཁྲབ་སྟོན་གཟིགས་འབུལ་འདུག་སེ་ཞིག་གནང་སོང་། གཟིགས་འབུལ་གནང་འདི་ང་ཚོ་ཚང་མས་མཇལ་བ་རེད། དངོས་གནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ཀྱང་དངོས་གནས་ཁོང་ཚོས་མཛད་སྒོ་གོ་སྒྲིག་གནང་བྱས། དངོས་གནས་འཁྲབ་སྟོན་ཞེ་དྲག་ཚགས་ཚུད་པོ་སྤུས་དག་པོ་ཡག་པོ་ཞེ་དྲག་གཟིགས་འབུལ་གནང་སོང་། གཟིགས་འབུལ་གནང་བའི་ལམ་དུ་བལྟས་བསྡད་དུས་ཏན་ཏན་སློབ་ཕྲུག་ཚོས་སྐུ་ངལ་རྒྱ་ཆེན་པོ་ཞིག་བཏོན། བརྩོན་པ་ཆེན་པོ་གནང་བ་ཞིག་གསལ་པོ་ཞེ་པོ་ཅིག་རེད་ཤག་ད་ག་ནང་བཞིན་དགེ་རྒན་རྣམ་པ་ཚོས་ཡིན་ནའི་སྐུ་ངལ་བཏོན། སློབ་ཕྲུག་ཚོ་ལ་ཡང་དངོས་གནས་སྙིང་ཐག་པ་ནས་ནུས་པ་ཐོན་པའི་སློབ་ཁྲིད་ཚད་མཐོ་པོ་དང་སྤུས་དག་པོ་གནང་བ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་འདི་དང་ཆབས་ཅིག་ལ་ཡང་ཕ་མ་ཚོ་ཡིན་ནའི་དངོས་གནས་ཞོགས་ཀས་ཕྲུ་གུ་ཚོ་གྲ་སྒྲིག་གནང་། ཞོགས་ཀས་བོད་གཞུང་ཁྲིམས་འཛིན་ཁང་ལ་ཡང་དུས་ཚོད་ཐོག་ལ་ཡང་ཕྲུ་གུ་ཆུང་ཆུང་འདི་ཚོ་ཡིན་ན་དེ་ཁྲིད་ཕེབས་ཀྱི་འདུག་དེ་ནས་ཡང་འཛིན་གྲྭ་གྲོལ་བའི་སྐབས་མཚམས་ལ་ཡང་ཕ་མ་ཚོ་ཚུར་ཆིབས་བསྒྱུར་གནང་བྱས་ཡང་ཕྲུ་གུ་དེ་ནང་དུ་ཁྲིད་ཕེབས་འདུག་གང་བྱས། ད་སློབ་ཕྲུག་རེད། ད་ག་ནང་བཞིན་དགེ་རྒན་རེད། ད་ག་ནང་བཞིན་ཕ་མ་ཚང་མས་ཕྱར་གྲུ་མཉམ་འདེགས་ཀྱི་དཔེ་ནང་བཞིན་བྱས་བྱས་ཚང་མས་སྐུ་ལས་ཞེ་པོ་ཅིག་བཏོན་བཞག་བསྐྱོན་པ་འདི་ངས་འདུག་སེ་བལྟས་བསྡད་དུས་དངོས་གནས་དོན་དང་ལྡན་པ་ཞིག་བྱུང་བཞག་སློབ་ཕྲུག་ཚོས་ཉི་མ་40འི་ནང་ལ་སློབ་ཁྲིད་གནང་བ་འདི་སོ་སོའི་མདུན་ལམ་ལ་ཕན་པ་དང་སོ་སོ་དངོས་གནས་ད་ག་རེ་རེད། དུས་ཚོད་འཕྲོ་བརླག་མ་ཕྱིན་པའི་མ་ཕྱིན་ཕྱིན་ཚོད་གོ་ཆོད་རེད། དངོས་གནས་ངས་ཉི་མ་40འི་ནང་ལ་ཡང་སློབ་ཁྲིད་བྱས་བྱས་སོ་སོའི་རིག་གཞུང་སོ་སོའི་སྐད་ཡིག་སྔ་དགོང་གི་ཁ་འདོན་དེ་ཚོའི་ཐོག་ལ་ཡང་དུས་ཚོད་ཆུད་ཟོས་མ་བཏང་བྱས་དངོས་གནས་སྦྱང་བརྩོན་མཐར་ཕྱིན་པ་བྱས་བྱས་འདི་ལོ་ཡང་ཕན་པ་བྱུང་སོང་བསམ། འདི་འདྲའི་ཚོར་བ་ཆེན་པོ་ཅིག་སློབ་ཕྲུག་ཚོ་ལ་ཏན་ཏན་བྱུང་ཡོད་རེད་བསམ་དྲན་གྱི་འདུག་ཕ་མ་ཚོ་ལ་བྱུང་ཡོད། ང་ཚོ་ལ་ཚོར་བ་དང་ནང་བཞིན་སོང་། ད་ང་ཚོ་བཙན་བྱོལ་བོད་གཞུང་ཁྲིམས་འཛིན་ཁང་གི་དམིགས་ཡུལ་གཙོ་བོ་འདི་ཉི་མ་40འི་སློབ་ཁྲིད་འདི་ང་ཚོས་ཕུལ་བྱས་ཨ་ནི་ང་ཚོའི་བོད་པའི་ཕྲུ་གུ་དེ་ཚོ་ཡང་སོ་སོའི་ད་གལ་ཆེན་པོ་འདི་དངོས་གནས་ད་ང་ཚོའི་རིག་གཞུང་དངོས་གནས་ད་འགྲོ་སྟངས་འདྲ་ཅིག་ལ་སྔ་དགོང་གི་ཁ་འདོན་དེ་དངོས་གནས་ག་ཚོད་གལ་ཆེན་པོ་རེད། ཕ་མ་ཚོས་སོ་སོའི་ཁ་འདོན་དེ་ཚོ་སྔ་དགོང་གི་ཁ་འདོན་ནང་གཟིགས་ཀྱི་ཡོད་རེད། ད་ཕྲུ་གུ་རྗེས་འདེད་བྱེད་དགོས་དེ་གལ་ཆེན་པོ་རེད། འདི་ང་ཚོའི་ནང་དུ་ཟེར་དེ་བོད་པའི་སྐད་འདི་ཨ་ཅང་ཅང་བོད་ཡིག་འབྲི་ཀློག་བོད་ཀྱི་གཞས་ཞབས་བྲོ། འདི་གས་ནི་ང་ཚོས་ཁོ་ཚོས་ཚད་མཐོ་པོ་ཅིག་སྦྱངས་བྱས་ང་ཚོས་སྤུས་དག་པོ་ཞིག་བསླབས་བྱས་སོ་སོའི་མདུན་ལམ་ཕྲུ་གུའི་མདུན་ལམ་ལ་ཕན་པ་ཅིག་བྱུང་ན་བསམ་བྱས་ང་ཚོས་སེམས་ཁུར་འདི་འདྲས་ཅིག་འཁྱེར་བྱས་ང་ཚོས་ལས་འགུལ་འདི་བརྩམས་པ་ཡིན། ད་ལྟ་ང་ཚོས་སྐུ་མདུན་མཛད་སྒོ་དང་ཡོང་དུས་ད་རྒན་ལགས་ཚོ་གི་ཉིན་མོ་གསུམ་ཚོགས་ལ་ཡང་གུང་སེང་ལ་བྱས་ཉིན་གསུམ་ཚོགས་ལ་རེ་བྱུང་མ་སོང་ཟེར་འདི་འདྲའི་ཅིག་གི་ནང་ལོགས་ནས། འདི་ག་རྩ་བ་གང་ཐོག་མར་སྦྱངས་ནས་ཆ་ཚང་དུས་ལན་ཅིག་བཤད་དུས་དངོས་གནས་ད་ཞེ་དྲག་རིང་པོ་མེད་པ་ཅིག་གྲུབ་འབྲས་ཆེན་པོ་ཐོན་ཤག་བསམ་གྱི་འདུག་ང་ཚོའི་གཞུང་ཁྲིམས་འཛིན་ཁང་གི་ ང་ཚོའི་དམིགས་ཡུལ་བཟང་པོ་ཅིག་འཁྱེར་བྱས་ལས་འགུལ་འདི་འདྲས་ཅིག་བརྩམས་པ་འདི་ད་དངོས་གནས་གོ་ཆོད་ཤག་ང་ཚོ་ཡིན་ན་སེམས་ཤུགས་སྐྱེ་ཡ་དང་དེ་འདྲས་ཀྱང་སེམས་ལ་ཡང་ཅིག་ཚོར་བ་ཡག་པོ་ཞིག་དང་འདི་འདྲས་ཅིག་བྱུང་སོང་། ད་དེ་ནས་སྐྱབས་མགོན་རིན་པོ་ཆེ་ཡིན་ན་དགོངས་པ་ཆེན་པོ་ཅིག་བཞེས་བྱས་བཙན་བྱོལ་བོད་གཞུང་སྤྱི་འཛིན་ཁང་ནས་ཡང་ལས་ཁང་དེ་གསོལ་གནང་རེད། ལས་ཁང་དེ་ཡང་ཆ་རྐྱེན་ག་ལ་གང་འཚམ་ཅིག་ཡོད་རེད། འདིའི་ཆ་རྐྱེན་འདིའི་ཁེ་ཕན་འདི་སློབ་ཕྲུག་རྣམས་ལ་བཞེས་བྱས་འདུག་བེད་སྤྱོད་བཏང་གནང་དུས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཏན་ཏན་ག་རེ་རེད་འགྲུབ་ཀྱི་ཡོད་རེད། བོད་རྩ་དོན་ཐོག་ལ་ཡང་ཁ་ཡོད་ལག་ཡོད་ཏན་ཏན་གྲུབ་འབྲས་ཆེན་པོ་ཅིག་འདུག་བྱས་ཏེ་ད་ག་རང་ཐོན་འགྲོ་གི་ཡོད་ཟེར་ངས་འདུག་དྲན་གྱི་འདུག་དེ་ནས་ད་བར་དུ་སྐྱབས་མགོན་རིན་པོ་ཆེ་བོད་སྐད་ལ་ཆིབས་བསྒྱུར་གནང་གི་ཡོད་ཙང་། ང་ཚོའི་ཕ་མ་མང་པོ་གནས་གཟིགས་ལ་མར་ཆིབས་བསྒྱུར་གནང་བྱས་ང་ཚོའི་ལས་འགུལ་དེའི་ཐོག་ལ་འཛུལ་ཞུགས་སློབ་ཕྲུག་མང་པོ་གནང་ཐུབ་ཨ་ཡོང་ཟེར་དེ་འདྲའི་སྐབས་སུ་དྲན་སོང་། ཡིན་ནའི་ད་ལྟ་འདུག་བལྟས་བསྡད་དུས་ང་ཚོའི་ཆ་རྐྱེན་དེ་གའི་ཕུལ་ཡག་ཅིག་གྲྭ་པ་རྒྱབ་ཏུ་ཕེབས་དུས་ཕལ་ཆེར་སློབ་ཕྲུག་57་དེ་འདྲ་ཞིག་འཛུལ་ཞུགས་གནང་ཤག་འདི་ཟེར་དུས་ང་ཚོས་བསམ་པ་ལས་ལྷག་པ་སློབ་ཕྲུག་དེ་ཕེབས་ཤག་ང་ཚོས་ཕ་མ་ཚོས་རང་དོན་རང་གཅེས་ཐོག་ནས་ཡང་དེ་ཡང་སློབ་ཕྲུག་ཚོ་དང་སློབ་ཕྲུག་ཚོས་དེ་སྦྱང་བརྩོན་ཐག་ཆོད་གནང་བྱས་འགྲིག་ཤག་བྱུང་ཤག་བསམ། ང་ཚོས་ཅིག་ཚོར་བ་འདི་འདྲ་ཞིག་ཤུགས་ཆེན་པོ་འདི་འདྲ་ཞིག་སླེབས་སོང་། དེ་བྱས་དེ་ནས་ད་ང་ཚོས་འདི་ངས་ཞུས་པའི་ལས་འདི་ཡག་པོ་འདུག་འདས་པའི་ང་ཚོའི་ད་སློབ་ཕྲུག་འཛིན་རིམ་སྔོན་མའི་སྐབས་ལ་ཡང་སློབ་ཕྲུག་དུམ་བུ་གཅིག་ཞེ་དྲག་ཡག་པོ་སྦྱངས་གནང་སོང་། དངོས་གནས་ད་ང་ཚོས་ད་ལྟ་ཕྱི་མིག་ལྟ་བུ་བལྟས་བསྡད་དུས་སློབ་ཕྲུག་དུམ་བུ་གཅིག་སོ་སོའི་མདུན་ལམ་ལ་ཕན་པ་འདི་ནི་ཡག་པོ་ཞེ་པོ་བྱུང་ཤག་ལའོ། ངའི་སྐབས་ལ་ཡང་ང་ཚོ་ཡང་མཛད་སྒོའི་སྐབས་ལ་ཡང་ཕ་མ་ཚོ་དགོངས་འཆར་གནང་རོགས་གནང་ཞུ་དུས་ཕ་མ་ཁ་ཤས་འདི་གསུངས་སོང་། ང་རང་སྒེར་གྱི་ཡིན་ན་སློབ་གྲྭའི་བོད་གཞུང་སློབ་གྲྭ་རེད། བོད་གཞུང་སློབ་གྲྭའི་དགེ་རྒན་ཅིག་ཡིན། ཡིན་ནའི་སྤུ་གུ་སོ་སོའི་སྤུ་གུའི་ཐོག་ལ་ཡང་འདི་ག་ནུས་པ་ཅིག་ཐོན་ཐུབ་མ་སོང་། ཡིན་ན་ཡང་རྒྱ་གར་བོད་ཀྱི་གཞུང་སྤྱི་འཛིན་ཁང་གིས་ཉི་མ་40འི་དགུན་ཁའི་སློབ་ཁྲིད་དེ་གོ་སྒྲིག་གནང་བྱས་སོ་སོའི་སྤུ་གུའི་ཐོག་ལ་ཆ་ཚང་ཧ་ཅང་ནུས་པ་ཤུགས་ཆེན་པོ་ཞིག་ཐོན་སོང་། འདིའི་ཐོག་ལ་ང་ཚོ་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད་ཟེར་གྱི་འདི་འདྲའི་དགོངས་འཆར་གནང་མཁན་བྱུང་སོང་། ད་དངོས་ཡོད་རེད། དེ་ནས་ད་ང་ཚོ་ད་ལོའི་ཉི་མ་40འི་རྒན་ཟླ་བ་ལགས་སློབ་ཕྲུག་འདི་འཛིན་གྲྭ་ཆ་ཚང་དུ་ཕྱིན་པ་རེད། ཡིན་ནའི་ཞབས་གཞས་སློབ་ཁྲིད་ཀྱི་འཛིན་གྲྭ་འདི་ཉི་མ་40ཆ་ཚང་ཕྱིན་ཡོད་མ་རེད། ཕལ་ཆེར་ཉི་མ་12་13་ཅིག་ཕྱིར་འགྱངས་བྱས་པ་རེད། ད་འདིའི་རྒྱུ་མཚན་འདི་ཐོག་མར་ང་ཚོའི་བོད་གཞུང་འབྲེལ་བ་ཚོགས་པ་ནས་ཡང་ང་ཚོའི་དགུན་ཁའི་སློབ་ཁྲིད་འདིའི་ཐོག་ལ་ཡང་རྒན་བསམ་གཏན་ལགས་ངོས་ནས་ཡང་བཏང་ཡོང་ཡང་འདུག་བྱས་བྱས་གོ་སྒྲིག་གཏན་འཁེལ་བ་རེད། ཡིན་ནའི་སྐབས་མཚམས་ལ་ཡང་རྒན་བསམ་གཏན་ལགས་སྐུ་གཟུགས་མ་བདེ་བ་བྱུང་བྱས། རྒན་བསམ་གཏན་ལགས་ཕེབས་མ་ཐུབ་ཙང་དེ་ནི་ཟློས་གར་དབུ་འཛིན་དང་འགན་འཛིན་གཉིས་ནས་ཡང་དེ་ནི་མི་སི་སྐལ་བཟང་ལགས་ཡང་ཛ་དྲག་གི་ཐོག་ནས་ཡང་འབོད་སྐུལ་ཞུས་བྱས། མི་སི་སྐལ་བཟང་ལགས་ད་ཁྱེད་རང་ང་ཚོ་རྒྱ་གར་བོད་གཞུང་སྤྱི་འཛིན་ཁང་ལ་ཡང་དགུན་ཁའི་སློབ་ཁྲིད་ཐོག་ལ་ཡང་དགེ་རྒན་བྱས་བྱས་དེ་ནི་གནས་ཚུལ་འདི་འདྲའི་ཐོག་ནས་ད་གང་བྱས་རྒན་བསམ་གཏན་ལགས་ཕེབས་མ་ཐུབ་ཙང་ཁྱེད་རང་ཚབ་ཡང་ཕེབས་རོགས་གནང་ཞེས་འདུག་ཟེར་བྱས་འབོད་སྐུལ་ཞུས་ཤག་འབོད་སྐུལ་ཞུས་པའི་སྐབས་མཚམས་ལ་མི་སི་སྐལ་བཟང་ལགས་དངོས་གནས་བྱས་ན་ཁོ་རང་དགུན་ཁའི་གུང་སེང་སྐབས་ལ་ཕ་མ་ཚོ་ཁྲིད་དེ་འདུག་སེ་ཕེབས་འདུག་སེ་ག་འདུག་རེད་ཤག་ཡིན་ནའི་ཡང་མི་སི་སྐལ་བཟང་ལགས་ཀྱིས་དོན་ཆེན་གལ་ཆེར་གཟིགས་བྱས་ཁོ་རང་གུང་སེང་བློས་བཏང་གནང་བྱས་རྒྱ་གར་བོད་གཞུང་སྤྱི་འཛིན་ཁང་ལ་ཡང་ཟློས་གར་སློབ་ཁྲིད་ཐོག་ལ་ཡང་ཆིབས་བསྒྱུར་གནང་བ་དེ་ཡང་ངས་གཞུང་སྤྱི་འཛིན་ཁང་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་མི་སི་སྐལ་བཟང་ལགས་ཞུ་གི་ཡིན། ཐུགས་རྗེ་གནང་། ད་དེ་ནས་བོད་གཞུང་འབྲེལ་བ་ཚོགས་པ་ཡིན་ན་སྔ་མ་ཡིན་ནའི་ང་ཚོ་ཡང་རྒྱབ་སྐྱོར་གནང་སོང་། ད་ལྟ་ཡིན་ནའི་རྒྱབ་སྐྱོར་གནང་སོང་། མ་འོངས་པའི་ནང་ཡང་རྒྱ་གར་བོད་གཞུང་སྤྱི་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདི་སྤྱི་ཟླ་12པའི་ཏ་རིག་20ནས་སྤྱི་ཟླ་དང་པོའི་ཚེས་31བར་ང་ཚོས་ལོ་ལྟར་ཚོགས་ཀྱི་ཡོད། དེ་བྱས་ཙང་མི་སི་སྐལ་བཟང་ལགས་ཡིན་ནའི་ཟློས་གར་དབུ་འཛིན་དང་འགན་འཛིན་གཉིས་ནས་ཡང་ད་དུང་ཡིན་ནའི་བོད་གཞུང་སྤྱི་འཛིན་ཁང་ད་བར་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ། མ་འོངས་པ་ནས་ད་དུང་མུ་མཐུད་བྱས་ཀྱང་དགེ་རྒན་བཏང་གནང་བར་ཞུ་གི་འདུག་སོ་སོ་བཀའ་གནང་རོགས་གནང་། སྤྱིར་བཏང་ང་ཟློས་གར་འགན་འཛིན་ནས་ཁ་སང་ཁྱེད་ནས་བཀའ་མོལ་བྱུང་སོང་། བཀའ་མོལ་བྱུང་ཚེ་ད་རང་ཞུས་ཡིན། ཁོ་རང་ཚོ་ལོ་ལྟར་དེ་བཀའ་བློན་ཁྲི་ལ་ལོ་ལྟར་རང་འཁོད་ཡོང་གི་ཡོད་ཟེར་ཐུགས་སུ་གནང་སོང་། དེ་ནི་ང་ཚོས་སྤྱིར་བཏང་བྱུང་རྐྱེན་ཆེད་ཕྱག་ལས་ཞིག་མར་ཕུལ་ཡ་རང་ཡིན། ད་དེ་ནས་སྤྱིར་བཏང་རྒན་ཟླ་བ་ལགས་ཀྱིས། ད་རྒན་ཟླ་བ་ལགས་ཚང་མས་མཁྱེན་གསལ་རེད། ང་ཚོའི་གཞུང་སྤྱི་འཛིན་ཁང་གི་དགེ་རྒན་ཆེན་མོ་རྒན་ཟླ་བ་ལགས་རེད། རྒན་ཟླ་བ་ལགས་སྐུ་ཡོན་ཚད་མཐོ་པོ་ཞེ་དྲག་རེད། འོ་ཉམས་མྱོང་ཆེན་པོ་ཞིག་རེད། ད་ཉམས་མྱོང་ཆེན་པོ་རེད། ངས་ཟླ་བ་ལགས་ཀྱི་སེམས་ཅན་འཛིན་ཁང་ལ་ཡང་ད་བར་ཕྱག་ལས་གནང་བྱས་ལོ་24ལྷག་ཙམ་འགྲོ་གི་ཡོད་རེད། ལོ་24འདིའི་ནང་ལོགས་ལ་ཡང་རྒན་ལགས་རྒན་གྱིས་ད་ཆ་དངོས་གནས་སློབ་ཁྲིད་གནང་བ་ཚང་མ་དེབ་ཀྱི་གཟུགས་སུ་བཀོད་བྱས། ཝོ་ལུམ་འདི་ད་བོད་ཡིག་སུམ་རྟགས་བྱས། ཝོ་ལུམ་དང་པོ། ཝོ་ལུམ་གཉིས་པ་ཐོན་ཚར་རེད། ད་ཝོ་ལུམ་གསུམ་པ་དེ་ཐོན་འགྲོ་ཡོད་རེད། དེ་ཝོ་ལུམ་དང་པོ་དེ། དེབ་དང་པོ་དེ་ད་ལོ་ང་ཚོའི་དམའ་རིམ་སློབ་གྲྭའི་ཨ་ཅེ་སློབ་དེབ་ཡང་གཏན་འབེབས་གནང་བྱས་འདུག་ཟེར་བྱས་སློབ་ཁྲིད་གནང་རེད། དེ་རྒན་ཟླ་བ་ལགས་དེའི་གོང་དུ་ཆོས་ཀྱི་སྐུ་ངལ་ཆེན་པོ་ཉམས་མྱོང་ཆེན་པོ། ང་རང་སྒེར་གྱི་ད་ལོ་གོ་སྒྲིག་གནང་བའི་ཤེས་དུས་རྒན་ཟླ་བ་ལགས་དངོས་གནས་བོད་པའི་ཕྲུ་གུ་གཅིག་གིས་ཉི་མ་གཅིག་འཛིན་གྲྭ་ཐོས་པ་བཞེས་ཡོད་ན་དགའ་བཞིན་དུ་སྤྲོ་བཞིན་དུ་ཁོ་རང་གི་སློབ་ཡག་གི་ལྷག་བསམ་དང་སེམས་ཤུགས་ཀྱི་འདུན་པ་ཆེན་པོ་འདི་འདྲའི་ཡོད་མཁན་ཅིག་དངོས་གནས་དེ་འདྲ་ཅིག་རེད་ཤག་ང་ཚོ་རིག་གཞུང་གཅེས་འཛིན་ཁང་ལ་ཡང་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་སྐུ་ངལ་ཆེན་པོ་རྒན་ཟླ་བ་ལགས་ལྟ་བུ་དགེ་རྒན་འདི་འདྲ་ཞིག་རག་རེད། རྒན་ཟླ་བ་ལགས་ཡིན་ན་ད་ལྟ་དངོས་གནས་བྱས་ན་རྒན་ཟླ་བ་ལགས་ཁོ་རང་དགུན་ཁའི་གུང་གསེང་གི་སྐབས་ལ་ཡང་འདུག་སེ་རེད། ཡིན་ན་ཡང་ང་ཚོས་འབོད་སྐུལ་ཞུས་བྱས་ཡང་ད་དགུན་ཁའི་གུང་གསེང་དུ་ཕ་གིར་ཕྱིན་བྱས་རིག་གཞུང་གཅེས་འཛིན་ཁང་གི་བོད་སྐད་སློབ་ཁྲིད་ཀྱི་ནང་ཁྲིད་གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་དང་རེ་བ་ཞུས་པ་ནང་བཞིན་རྒན་ཟླ་བ་ལགས་ཡང་ན་ཞལ་བཞེས་བྱུང་བྱས་ད་ང་ཚོ་ད་ལོའི་དགུན་ཁའི་སློབ་ཁྲིད་ཉི་མ་40ཞེ་དྲག་དངོས་གནས་ད་བསམ་པའི་ལྷག་པའི་སྤུས་དང་ཡག་པོ་ཞེ་དྲག་འདུག་ཟེར་གྱི་བྱུང་སོང་། རྒན་ཟླ་བ་ལགས་ལ་ཡང་དམིགས་བསལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། འདི་བྱས་ད། ད་ཚང་མས་ལོག་མཁྱེན་གསལ་རེད། ད་ལོ་ང་ཚོའི་དགུན་ཁའི་སློབ་ཁྲིད་འདི་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ནས་དམིགས་བསལ་རྒྱབ་སྐྱོར་དང་ལམ་སྟོན་གྱི་ཐོག་ནས་ཡང་། དེ་ནས་ང་ཚོའི་སློབ་ཁྲིད་འདིའི་འགྲོ་གྲོན་ཆ་ཚང་USAID འདུག་པ། USAID བྱས་Tibet Fund བྱས་བྱས་དེའི་ཐོག་ནས་སྒྲིག་འཛུགས་གཉིས་ཀྱི་ཐོག་ནས་ཡང་དཔལ་འབྱོར་ལ་འགྲོ་གྲོན་ཆ་ཚང་འདུག་སེ་བཏང་གནང་རེད། དེ་ནས་བོད་གཞུང་ཆོས་རིག་ལས་ཁུངས་རེད། USAID Tibet Fund རེད། དེ་སྒྲིག་འཛུགས་ཚང་མ་ལ་ཡང་རིག་གཞུང་གཅེས་འཛིན་ཁང་གི་སློབ་ཕྲུག་དགེ་རྒན་ཕ་མ་རིག་གཞུང་གཅེས་འཛིན་ཁང་རྒྱུན་ལས་ཚང་མ་ཚང་མའི་ཚོགས་མི་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ང་ཚོ་ལ་དཔལ་འབྱོར་གང་ཅིའི་ཐད་དུ་རོགས་རམ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ཕལ་ཆེར་ངས་ཞུ་ཡ་འདི་ནས་ཀྱང་ཞུ་བྱས་འདུག་ཐུགས་རྗེ་ཆེ།